ཡུ་ཀེ་རེན་གྱི་གློག་བསྐྱར་གསོ་བྱེད་རྒྱུར་ལས་མི་རྣམས་ཀྱིས་ཟླ་བ་མང་པོར་ལས་ཀ་ཤུགས་ཆེན་པོ་བྱེད་དགོས་བྱུང་འདུག་པ་ནི། ཉི་མ་གཅིག་གི་ནང་ལ་མཁའ་ཐོག་ནས་རྒོལ་རྡུང་གཞི་རྒྱ་ཆེ་ཤོས་དེ་ཕྱི་ཟླ་3པའི་ཚེས་22ཉིན་མོར་ཨུ་རུ་སུས་ཡུ་ཀེ་རེན་གྱི་ས་ཐོག་ལ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་ཁྱོན་བསྡོམས་151འཕངས་པའི་རྐྱེན་གྱིས་རེད་ཅེས་ཡུ་ཀེ་རེན་གཞུང་གིས་འགྲེལ་བརྗོད་བྱས་འདུག། ཨུ་རུ་སུས་ཡུ་ཀེ་རེན་གྱི་ཞིང་ཆེན་10ཙམ་ལ་རྒོལ་རྡུང་བཏང་པ་རེད། གློག་ཁང་གཙོ་བོ་དང་ཡན་ལག་གློག་ཁང་སོགས་ནུས་ཤུགས་ཚན་པ་བཅུ་གྲངས་མང་པོ་གཏོར་སྐྱོན་བཏང་ཡོད་པ་ནི། ཕྱོགས་ཡོངས་ཀྱི་བཙན་འཛུལ་འགོ་བཙུགས་པ་ནས་བཟུང་རྒོལ་རྡུང་ཚབས་ཆེ་ཤོས་དེ་རེད་ཅེས་བརྗོད་འདུག། ཡུ་ཀེ་རེན་གྱི་ས་མཚམས་གྲོང་ཁྱེར་ཁར་ཀིབ་ཕྱོགས་ལ་གློག་ཁང་ལ་གཏོར་སྐྱོན་ཕོག་ནས་གློག་མེད་པའི་དཀའ་ངལ་ཆེ་ཤོས་འཕྲད་ཡོད་རེད་ཅེས་ལས་བྱེད་པས་བརྗོད་འདུག། རྒོལ་རྡུང་ཕོག་ཙམ་གྱི་རྗེས་སུ་གློག་ཆད་སོང་། དེ་ནས་ཆུ་ཚོད་24རྗེས་ལ་གློག་སླེབས་ནས་མཚན་གང་ལ་གློག་ཡོད་པའི་རྗེས་ལ་ཡང་བསྐྱར་གློག་ཆད་སོང་། རྒོལ་རྡུང་ཕོག་ནས་མི་འདས་གྲོངས་སོང་བ་ནི་ཕངས་ཤོས་རེད། རྨང་གཞིའི་འཛུགས་སྐྲུན་ནི་བསྐྱར་གསོ་བྱེད་རྒྱུ་ཡོད་རེད་ཅེས་བརྗོད་འདུག། རྨང་གཞིའི་འཛུགས་སྐྲུན་ཡང་གསོ་བྱེད་པ་ལ་དུས་ཚོད་རིང་པོ་དང་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་པ་ལྟར། ཡུ་ཀེ་རེན་གྱི་ཆུ་ཤུགས་གློག་ཁང་ཆེ་ཤོས་ལ་ཨུ་རུ་སུས་སྤྱི་ཟླ་3པའི་ཚེས་22ཉིན་མོར་མེ་ཤུགས་འཕུར་མདའ་བདུན་ཙམ་འཕངས་ནས་གློག་ཁང་གི་གློག་འདོན་རྒྱུའི་ནུས་པ་མེད་པར་གྱུར་འདུག། Обрушено перекриття. གློག་ཁང་གི་ཚན་པ་གཅིག་བསྐྱར་གསོ་བྱེད་རྒྱུར་ལོ་མང་པོ་འགོར་རྒྱུ་རེད། གང་ཡིན་ཟེར་ན། ཐོག་དང་རྩིག་པ་ལོག་ཡོད་པ་དང་། ཁང་པའི་འོག་ལ་ཡོད་པའི་འཕྲུལ་འཁོར་གྱི་ཁང་པར་འགྲོ་བ་ལ་གཡས་གཡོན་ལ་གཏོར་བཤིག་ཆེན་པོ་ཕྱིན་ཙང་འགྲོ་ཐུབ་ཀྱི་མི་འདུག་ཅེས་བརྗོད་འདུག། ཨུ་ཀེ་རེ་ནེ་གོ་གཅིག་པུས་ཚོད་དཔག་བྱས་ན། ཨུ་རུ་སུའི་རྒོལ་རྡུང་གསར་ཤོས་རྐྱེན་གྱིས་ཨ་རིའི་སྒོར་མོ་ས་ཡ་108ལྷག་གནས་པའི་རྒྱུ་དངོས་ལ་གཏོར་བཤིག་ཕྱིན་པ་ཚོད་དཔག་བྱས་ཡོད་པ་རེད། ད་དུང་གློག་ཁང་གི་རྨང་གཞི་འཛུགས་སྐྲུན་རྣམས་སྔ་ས་ནས་དམིགས་བསལ་སྲུང་སྐྱོབ་མ་བྱས་ན། མཇུག་འབྲས་དེ་ལས་སྡུག་པ་ཆགས་རྒྱུ་རེད་འདུག། Перший рівень це ང་ཚོས་སྲུང་སྐྱོབ་རིམ་པ་གཉིས་བསྐོར་ཡོད། དང་པོར་བྱེ་མའི་ར་བ་བསྐོར་ཡོད། དེའི་རྗེས་ལ་མི་མེད་གནམ་གྲུའི་རྒོལ་རྡུང་ཐད་ཀར་མི་ཕོག་པའི་ཆེད་དུ་ཐོག་བསྒར་ཡོད་ཅེས་བརྗོད་འདུག། ད་དུང་ཁུ་ཏྲེ་རེས་ཀིབ་ཡིས་སྲུང་སྐྱོབ་རིམ་པ་དེ་ཚོས་འདང་གི་མེད། ཁོ་རང་དང་དམག་སྡེའི་དབྱེ་ཞིབ་པས་མཁའ་ལམ་སྲུང་སྐྱོབ་མ་ལག་མང་ཙམ་དགོས་ཀྱི་རེད་ཅེས་བརྗོད་ཡོད། Нам потрібно прикрити щонайменше міста-мільйонники. ང་ཚོས་ཉུང་མཐར་གྲོང་ཁྱེར་ཆེ་ཤོས་རྣམས་སྲུང་སྐྱོབ་བྱེད་དགོས། དངོས་གནས་བྱས་ན་ས་ནས་གནམ་ལ་གཏོང་རྒྱུའི་མེ་ཤུགས་འཕུར་མདའ་མ་ལག་གྲོང་ཁྱེར་ཆེ་ཁག་ཌི་ནི་པྲོ་དང་ཛ་པོ་རོ་ཟི་ཡ། ཨོ་ཌེ་ས། ལི་ཝིབ། ཁར་ཀིབ་བཅས་ལ་གཉིས་རེ་དགོས་ཀྱི་རེད་ཅེས་བརྗོད་འདུག། སྲིད་འཛིན་གྱིས་ནུབ་ཕྱོགས་ཀྱི་དམག་གི་རོགས་རམ་དགོས་མཁོ་མུ་མཐུད་དུ་ཡོད་པ་དང་། ལྷག་པར་དུ་མཁའ་ལམ་སྲུང་སྐྱོབ་ཀྱི་མ་ལག་རྣམས་འཕྲལ་དུ་དགོས་ཀྱི་ཡོད་ལུགས་གསལ་སྟོན་གནང་ཡོད་པ་རེད། Російський терор зараз можливий лише тому, що ми ང་ཚོར་དེང་དུས་ཀྱི་མཁའ་ལམ་རྒྱལ་སྲུང་མ་ལག་འདང་གི་མེད་པའི་རྐྱེན་གྱིས་ཨུ་རུ་སུས་འཇིགས་སྐུལ་བྱེད་ཐུབ་ཀྱི་ཡོད་རེད། དྲང་པོ་ཞུས་ན། ང་ཚོར་རོགས་པ་བྱེད་རྒྱུར་ང་ཚོའི་མཉམ་ལས་པ་རྣམས་ལ་ཆབ་སྲིད་ཀྱི་འདུན་པ་འདང་གི་མེད་པ་རེད། ཁོང་ཚོ་ཚང་མས་ང་ཚོར་ག་རེ་དགོས་མཁོ་ཡོད་པ་དང་སྲོག་སྐྱོབ་རྒྱུའི་ཐག་གཅོད་སུས་བྱེད་ཐུབ་མིན་གསལ་བོ་ཤེས་ཀྱི་རེད་ཅེས་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མར་ཡུ་ཀེ་རེན་གྱི་དམག་རོགས་ཆེད་དུ་དངུལ་སྒོར་མོ་ཐེར་འབུམ་60གནང་རྒྱུའི་ཆོག་མཆན་གནང་ཡོད། འོན་ཀྱང་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་དེ་འགག་ཡོད་པ་རེད། དེ་རིང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་གཟའ་ལྷག་པར་འགྲེལ་བརྗོད་གསར་པ་གནང་བ་ནི། ནེ་ཊོའམ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་ཨུ་རུ་སུས་རྒོལ་རྡུང་གཏོང་རྒྱུ་ཟེར་བ་ནི་ཡོང་རྒྱུ་མེད་པའི་དོན་དག་ཞིག་དང་། གལ་སྲིད་ནུབ་ཕྱོགས་མཐུན་ཕྱོགས་རྣམས་ཀྱིས་ཡུ་ཀེ་རེན་ལ་མཁའ་དམག་གནམ་གྲུ་F-16སྤྲོད་པ་ཡིན་ན། ཨུ་རུ་སུས་དམིགས་འབེན་བྱེད་རྒྱུ་ནི་ལུགས་དང་མཐུན་པ་ཆགས་རྒྱུ་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།